གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་པདྨ་ཏཱ་ར་གིས་འཕྲོད་བསྟེན་གྱི་ལེ་ཚན་ནང་ཕེབས་པར་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་བརྙན་གྱི་མགོ་ནས་རྐུབ་བར་དུ་གསན་ཐུབ་པ་ཡིན་ན་རྣམ་པ་ཚོ་ལ་ཁེ་ཕན་ཕན་ཐོགས་རླབས་ཆེན་ཅིག་ཡོང་གི་རེད། དེ་བཞིན་དུ་རྣམ་པ་ཚོ་ལ་ཇི་ཙམ་གྱི་ཕན་ཐོགས་དང་ཨ་ནི་ཅིག་ཁེ་ཕན་བྱུང་བ་གཞན་ལ་ཡང་ཡོང་དགོས་དུས་ཙམ་ནས་ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་བྱུང་བ་ནང་བཞིན་ཅིག་ཕར་གཞན་ལ་བརྒྱུད་སྐུལ་གནང་ཡིན་ན་ཨ་ནི་གཞན་དེ་ལ་ཕན་འགྲོ་གི་རེད། རྣམ་པ་ཚོ་ལ་ཡིན་ནའི་དགེ་བ་བསགས་ཡོང་གི་རེད། ཨ་ནི་ཅིག་གཞན་ལ་ཕན་ན་ཨ་ནི་འདི་དགེ་བ་ཆགས་ཀྱི་ཡོད་རེད། དེ་རེད། ད་ག་ནང་བཞིན་ཨ་ནི་མང་པོ་ཅིག་ནད་དེའི་རིགས་ལ་དཀའ་ངལ་འཕྲད་ནས་ལྷག་བསྡད་ཡོད་དུས་ཙམ་ནས་ཁོང་ཚོའི་དཀའ་ངལ་དེ་སེལ་འགྲོ་གི་རེད། ཨ་ནི་ང་རང་ཚོ་བོད་སྨན་གྱི་གཞུང་ལུགས་ཀྱི་ཨ་ནི་ཅིག་ངོ་མཚར་དུ་མ་སོང་ནས་དེ་ཨ་ནི་ས་ཁྱབ་རྡོ་ཁྱབ་བྱ་ཡག་གི་རེ་བ་ཡང་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚོས་ང་རང་ཚོ་གི་རིག་གཞུང་ལ་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། རིག་གཞུང་ལ་བདག་པོ་རྒྱབ་ཟེར་དུས་ཙམ་ནས་རིག་གཞུང་དེ་ཕར་གཅིག་གིས་གཅིག་ལ་ཕར་བརྒྱུད་སྐུལ་བྱེད་ཡ་དེ་དང་ངོ་སྤྲོད་བྱེད་ཡ་དེ་ཨ་ནི་རིག་གཞུང་བདག་པོ་རྒྱབ་ཟེར་གྱི་ཡོད་རེད་མ་གཏོགས་རིག་གཞུང་དེབ་ཉར་བསྡད་པ་དེ་ལ་རིག་གཞུང་བདག་པོ་རྒྱབ་ཟེར་གྱི་ཡོད་མ་རེད། འདི་སོང་ཙང་རྣམ་པ་ཚོ་འདི་ཐུགས་ལ་བཞག་རོགས་གནང་། དེ་རིང་ངས་བཤད་དགོས་ཡ་དེ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མགོ་གི་ན་ཚ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ཡོངས་གྲགས་མགོ་གི་ན་ཚ་ཅིག་སྤྱི་ཚོགས་ཕྱི་ནང་ག་པར་ཡིན་པ་ཡིན་ནའི་མགོ་གི་ན་ཚ་ཅིག་ཡོངས་ཆེ་བ་ཟེར་ནའི་རེད། ཁྱབ་ཆེ་བ་ཟེར་ནའི་རེད། ཨིན་ཇིའི་སྐད་དུ་ཟེར་ན་ཀོ་མོན་ཟེར་ནའི་རེད། དེ་འདྲའི་དྲུག་ཅིག་སྒང་ལ་ཨ་ནི་ཅིག་འགྲེལ་བཤད་དང་ངོས་འཛིན་ཐོག་ནས་རྣམ་པ་ཚོ་ལ་མར་གསལ་བཤད་ཞུ་ཡ་ཡིན་པས། ཨ་ནི་འདི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། ད་མགོ་གི་ན་ཚའི་སྐབས་ལ་ད་ནམ་རྒྱུན་དུ་ཨ་ནི་ཅིག་ང་རང་ཚོ་ཡིན་ན་མ་དག་རྒྱུན་འབྱམས་ཅིག་ཡོང་གི་ཡོད་རེད། མ་དག་རྒྱུན་འབྱམས་དེ་ག་རེ་ཡོང་རེད་ཟེར་ན། ཨ་ནི་ཞག་རྩི་དེ་འདྲས་ཟས། སྣུམ་ཁ་ལག་ཤུགས་ཆེན་པོ་ཟས་པ་ཡིན་ན་ཨ་ནི་ང་མཁྲིས་པས་ན་སོང་ཟེར་ཡག་གི་ཅིག་བཤད་སྲོལ་ཅིག་ཡོང་གི་ཡོད་རེད། ཨ་ནི་ད་རྣམ་པ་ཚོ་གི་ངས་གཞུང་གི་དགོངས་པ་དང་རྣམ་པ་ཚོ་གི་ནམ་རྒྱུན་དུ་ང་རང་ཚོ་མི་མང་ཡིན་ནའི་རེད། སྨན་པ་གི་ཡིན་ནའི་རེད། མཁྲིས་པ་གི་ངོས་འཛིན་བྱས་པའི་ནད་དེ་མཁྲིས་པ་རེད་འདོད་མ་རེད་འདོད། ནད་པ་གི་སྨན་པའི་འཁྲིས་ལ་ཡོང་ནས་ང་མཁྲིས་པ་གི་མགོ་ན་གི་འདུག་ཟེར་ཏེ་གསེར་མདོག་ལྔ་པ་གསེར་མདོག་11་འདྲེན་ཡ་དེ་མཁྲིས་པ་གི་རེད་འདོད་མ་རེད་འདོད་རྣམ་པ་ཚོ་གཟིགས་གནང་ར། གཞུང་གི་ནང་ལོགས་ལ་མཁྲིས་པ་གི་ནད་ཟེར་ཡ་དེ་ག་འདྲས་ཅིག་ལ་བཤད་ཡོད་རེད་ལབ་ཡིན་ན། མཁྲིས་གྱུར་རེད་པ། མཁྲིས་གྱུར་རིམས་འདྲ་མགོ་ལུས་མིག་རྣམས་ཚ། དུ་བས་གདུག་སེམས་མཚན་དུས་གྲང་ན་བདེ། དེ་བཤད་ཡོད་རེད། མཁྲིས་པ་གི་ནད་ཟེར་ཡ་དེ་ནམ་རྒྱུན་ང་ཚོ་རིམས་ནད་ཀྱི་སྐབས་ལ་ནད་ཞིག་ན་གི་འདུག་མགོ་དེ་ཚོ་ལྗིད་ཁོག་ལྗིད་ཁོག་བྱས་མགོ་ཚ་པོ་ཆགས་ཀྱི་འདུག་འདི་ནང་བཞིན་ན་གི་རེད། ཨ་ནི་མགོ་ལུས་མིག་རྣམས་ཚ། མགོ་དང་མིག་དང་འདི་ཚོ་ཚང་མ་ཅིག་ཚ་བསྡད་མཁན་གྱི་ཚོར་སྣང་ཡོང་གི་རེད། ཚ་ཟེར་ན་ད་དྲོད་སླེབས་ཀྱི་རེད་ཟེར་གྱི་ཡོད་རེད། ཡང་སྐབས་རེ་མིག་དམར་པོ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། འདི་རེད། ཨ་ནི་དུ་བས་གདུག་སེམས། ཨ་ནི་ཕལ་ཆེར་སོ་སོའི་སེམས་ཚོར་ལ་དུ་བ་གི་གདུག་རྩུབ་བཏང་བའི་ཚོར་སྣང་ཅིག་ཡོང་གི་རེད་ཟེར་གྱི་ཡོད་རེད། ཨ་ནི་མཚན་མོའི་དུས་ལ་ཨ་ནི་ལུས་འདི་གྲང་མོ་ཆགས་དུས་བདེ་པོ་ཡོང་གི་རེད་འདི་བཤད་ཡོད་རེད། ད་ནམ་རྒྱུན་དུ་ང་རང་ཚོ་གི་མཁྲིས་པ་གི་མགོ་ན་ཟེར་དེ་ཞག་རྩི་ཟས་ནས་བྱུང་སོང་། ཨ་ནི་སྣུམ་བཏུང་ནས་བྱུང་སོང་། མར་ཟས་ནས་བྱུང་སོང་། ཨ་ནི་འདི་ན་གི་འདུག་མིག་རིལ་ན་གི་འདུག་དཔྲལ་བ་ན་གི་འདུག་ཟེར་འདི་གསུངས་མི་འདུག་འདི་ནང་ལོགས་ལ། འོ་འདི་འདྲ་སོང་ཙང་འདི་མ་དག་རྒྱུན་འབྱམས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་སྨན་པ་ཚོ་གི་ཡིན་ནའི་འདི་ངེས་པར་དུ་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ནད་པ་མི་མང་གི་ངོས་ནས་ཡིན་ནའི་ནམ་རྒྱུན་དུ་སྨན་པའི་འཁྲིས་ལ་འདུག་སོ་སོས་སོ་སོ་ན་ཚ་ངོས་འཛིན་བྱེད་རྒྱུ་ཡོད་མ་རེད། སོ་སོ་གི་དཀའ་ངལ་དེ་བཤད། ང་འདི་འདྲའི་ན་གི་འདུག་འདི་འདྲའི་ན་གི་འདུག་འདི་འདྲའི་ཟས་ནས་ན་སོང་། ཨ་ནི་སྨན་པས་ན་ཚ་དེ་ག་རེ་རེད་འདོད་ལྟ་གི་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་བྱས། ད་འདི་མ་དག་རྒྱུན་འབྱམས་འདི་ཡིན་བྱས་རེད་བ། ད་འོ་ན་ནམ་རྒྱུན་དུ་ཁྱེད་རང་ཚོ་གི་ཨ་ནི་ཅིག་ཞག་རྩི་ཟས་ཡིན། མར་ཟས་ཡིན། སྣུམ་བཏུང་ཡིན། ཤ་ཟས་ཡིན། སྣུམ་དྲག་ཕ་ལེབ་ཟས་ཡིན་བྱས་ནི་མགོ་ན་སོང་ཟེར་ཡ་དེ་སྨན་གཞུང་གི་ནང་ལ་ག་རེ་བཤད་ཡོད་ཟེར་ན། བད་རླུང་ཟེར་ཡ་དེ་རེད། བད་རླུང་། བད་རླུང་ཡིན་པའི་རྒྱུ་མཚན་དེ་ག་རེ་རེད་བཤད་པ་ཡིན་ན། དང་པོ་ཨ་ནི་ཅིག་བད་རླུང་ཡིན་པའི་རྒྱུ་མཚན་དེ་ཨ་ནི་སྣུམ་གྱི་ཟས་རིགས་འདི་ཨ་ནི་ཕོ་བའི་མེ་དྲོད་ཀྱིས་འཇུ་དཀའ་བ་རེད། རང་ཉིད་མི་གཅིག་ཕོ་དྲོད་ཞན་པོ་ཅང་སྤྱིར་རྒྱུན་དུ་ཕོ་རླུང་དང་རང་བཞིན་རླུང་ཡོད་པ་ཅིག་བྱས། ཨ་ནི་ཕོ་དྲོད་ཞན་པོ་ཡོད་པ་ཡིན་ན་ཨ་ནི་ཟས་འདིའི་རིགས་ཟས་ཡོང་དུས་ད་ནི་ཞག་རྩི་ཆེན་པོའི་ཟས་དུས་ང་ཚོ་སྨན་གཞུང་ནང་ལ་རླན་སྣུམ་མ་ཞུ་ཉེས་པ་ཆེ། རླན་སྣུམ་ལབ་ན་རླན་ཞིང་གཤེར་བ་ཡིན་པ་གང་ཞིག་ལ་འདི་ལ་སྣུམ་ཤས་ཀྱི་ཆ་ཡོད་པ་འདི་སྣུམ་ཟེར་གྱི་ཡོད་རེད། འོ་འདི་ཟས་པ་ཡིན་ན་ཨ་ནི་མ་ཞུ་བའི་ན་ཚ་དེ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་གསུང་གི་འདུག་གི་ཡོད་རེད་གསུང་། མ་ཞུ་གཞན་དང་མི་འདྲ་བས། དེ་འདྲ་སོང་ཙང་ཨ་ནི་འདི་ལ་བད་རླུང་ཟེར་གྱི་རེད། བད་རླུང་མགོ་སྐོར། བད་རླུང་ཡིན་པའི་རྒྱུ་མཚན་དེ་ཨ་ནི་མགོ་བོ་ན་དུས་དང་པོ་ག་པར་ན་གི་རེད། མགོ་བོ་འདི་ནས་ན་གི་རེད། འདི་ནས། འདི་གའི་ན་གི་རེད། ཚོགས་གོང་ཟེར་གི་རེད་བ། ཡ་གོང་ཟེར་གི་རེད་བ། འདི་ནས་ན་ཨེ་ནི་འདི་ནས་ཚུར་དཔྲལ་བ་དང་མིག་རིལ་དང་འདི་གའི་ན་ཨེ་ནི་ག་རེ་བྱེད་ཀྱི་རེད། བིང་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 ། སྨན་གཞུང་ནང་ལ་འདི་ལ་ག་རེ་ནད་འཕེལ་འགྲིབ་བྱས་པ་ཟེར་གི་རེད། ཨེ་ནི་མགོ་ལྗིད་ཁོག་ལྗིད་པོ་རིག་པ་ཚང་མ་འཐིབས། ལྗིད་ཁོག་ལྗིད་པོ་འདི་བད་ཀན་གྱིས་ཆོད། ཨེ་ནི་རང་བཞིན་འཐིབས་པ་འདི་བད་ཀན་གྱིས་ཆོད། འོ་འདི་བད་ཀན་རེད། རླུང་ཡིན་པའི་རྒྱུ་མཚན་འདི་མགོ་ལ་ནད་འཕེལ་འགྲིབ་ལྡང་འཚུབ་བྱས་པ་དང་མགོ་ཨ་འདྲས་ཨ་འདྲས་བྱེད་དུས་མགོ་ཡོམ་ཡོམ་བྱེད་ཀྱི་རེད། ཨེ་ནི་མར་ཨ་འདྲས་མིག་མར་བལྟས་སོང་ན་མགོ་དེ་མར་སྒུར་སྒུར་བྱས་པ་ཡིན་ན་ཨེ་ནི་མགོ་དང་མིག་རིལ་མར་ཟག་ཡོང་གི་ཚོར་སྣང་ཡོང་གི་རེད། འོ་འདི་ལ་ཨེ་ནི་མིག་རིལ་ཟག་སྙམ་སེམས་ལབ་རེད། འོ་འདི་བད་རླུང་མགོ་སྐོར་རེད། དེ་འདྲ་སོང་ཙང་ད་འདིའི་སྐབས་ལ་ཨེ་ནི་གལ་ཆེ་ཤོས་དེ་ག་རེ་རེད། ཨེ་ནི་ཁྱེད་རང་ཚོ་གི་ཆུ་སྐོལ་གཏོང་དགོས་ཡ་དང་ཨེ་ནི་ཕོར་གྱི་སྨན་ཟ་དགོས་ཡ་དང་འོ་དེ་ཚོ་བྱེད་དགོས་ཡ་དང་ཨེ་ནི་ཝིགས་འདི་བྱུགས་ཏེ་ཨེ་ནི་ལྷོད་ལྷོད་བྱས་བསྡད་ན་ཡག་པོ་རེད། འདིའི་སྐབས་ལ་གཡས་གཡོན་ནས་སྐད་རྒྱབ་བྱས་ན་སུན་སྣང་ཞེ་པོ་ཅིག་ཡོང་གི་རེད། འོ་འདི་ལ་བད་རླུང་མགོ་སྐོར་ཟེར་གི་རེད། འདི་ཞིག་ཤེས་དགོས་ཀྱི་ཡོད་རེད། རེད་བ། ཨེ་ནི་ད་གཅིག་ལ་ཡང་རླུང་རྐྱང་པ་གི་ན་མཁན་ཅིག་ཡོད། འདི་གཉིས་ན་སྟངས་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་ཁོ་རྐྱེན་ནད་སློང་མཁན་མི་འདྲ་རེད། རླུང་རྐྱང་པ་གི་ན་ཡག་འདི་ག་རེ་ཡོད་ཟེར་ན། ད་ནམ་རྒྱུན་དུ་མི་རང་བཞིན་རླུང་ཆེན་པོ་བྱས། ཨེ་ནི་ཕོ་དྲོད་འདི་ག་ལ་གང་འཚམ་ཅིག་ཕོ་དྲོད་ཡག་པོ་བྱས། ཨེ་ནི་ཁ་ལག་འདི་དུས་ཚོད་ཆུ་ཚོད་12་ལ་ཉིན་གུང་ཁ་ལག་ཟ་གི་ན་ཉིན་གུང་ཁ་ལག་ཆུ་ཚོད་12་མ་ཟས་པ་བྱས། ཨེ་ནི་ཉི་མ་གཅིག་ཉི་མ་གཉིས་དེ་ནས་མ་དེ་རིང་དང་དེ་ཚོ་ཚང་མ་ལ་ཨེ་ནི་ཅིག་སེམས་ལ་ལས་ཀ་སེམས་ལས། སེམས་ལས་ཤུགས་ཆེན་པོ་དཔེར་ན་ཡིག་ཚད་བཏང་གི་ཡོད་པ་དང་ཡང་ཅིག་གཡས་གཡོན་ལ་ལས་ཀ་བྱེད་མཁན་མང་པོ་ཡོད་པ་དང་ཡང་མཐོ་གྲོགས་ཀྱི་གྲ་སྒྲིག་བྱེད་ཡག་དང་ལ་སོགས་པ་འདི་འདྲའི་སེམས་ལས་ཤུགས་ཆེན་པོ་ཡོད་དུས་དེ་ནས་ཁ་ལག་དེ་དུས་ཐོག་མ་རག་ཨེ་ནི་གཟུགས་པོའི་ནང་ལ་ཕོ་བ་ནང་ལ་རླུང་གཅིག་སླེབས། ཁ་ལག་དེ་གི་གཅིག་མ་རག་བཅུད་གཅིག་ཉམས། ཨེ་ནི་སེམས་འདི་ལ་ལས་ཀ་ནམ་རྒྱུན་ལས་འཕར་མ་གཅིག་བསྐུལ། དེ་ཡིན་ཙང་ནས་རླུང་གཉིས་ཕྱོགས་མཚུངས་ནས་ཨེ་ནི་ནམ་རྒྱུན་དུ་ལྟོགས་རླུང་ཟེར་ཡ་ཟེར་དེ། འདི་ལ་ལྟོགས་རླུང་ཟེར། ན་སྟངས་དེ་གཅིག་པ་གཅིག་རྐྱང་ན་གོ་རེད། ད་འདི་ལ་ལྟོགས་རླུང་ན་ཡོང་དུས་ཙང་ནས་ཨེ་ནི་སོ་སོ་ཇ་བཏུང་ནའི་རེད། འོ་མ་བཏུང་ནའི་རེད། ཡང་ཅིག་ཆུ་འདྲ་པོ་བཏུང་ནའི་རེད། ཡང་ཤིང་ཏོག་འདྲ་པོ་ཟས་པ་ཡིན་ནའི་ལམ་སང་དྲག་འགྲོ་གི་རེད། དང་པོའི་ན་བའི་སྐབས་ལ། ད་ན་ཚར་སོང་ན་ཡང་དྲག་ཁག་པོ་ཡོད་རེད། འོ་འདི་འདྲའི་སྐབས་ལ་ཡང་ཅིག་འདི་ཏོག་ཙམ་ཉལ་དེ་ནས་དྲག་འགྲོ་གི་རེད། འོ་འདི་རེད། འདི་འདྲ་སོང་ཙང་ཨེ་ནི་ལྟོགས་རླུང་ན་དུས་ཙང་ནས་ཁ་ལག་མ་ཟས་པ་ཅིག་ཁྱེད་རང་ཕྱུར་ར་འདྲ་པོ་ཅིག་མུར། ཡང་མིན་ན་འགྱིག་ཕྱེ་རིགས་ཟ། ཡང་མིན་ན་བྱི་རིལ་ཟ། ཁ་ལག་ཟ་ཡ་དུས་ཚོད་མ་རེད། ཁ་ནང་ལ་ཅིག་མུར་ད། འོ་འདི་གི་ཞེ་པོ་ཅིག་ཡང་འགྲོ་གི་རེད། འོ་ཡང་མིན་ན་ཇ་ཅིག་བཏུང་ད་ལམ་སང་ཡང་འགྲོ་གི་རེད། ན་བའི་སྐབས་དེ་ལ། འོ་འདི་ལ་ལྟོགས་རླུང་ཟེར་ཡ་རེད། འདི་གཉིས་ནད་སློང་རྐྱེན་ཁག་ཁག་ཡིན་པ་ལ་ན་ཚུལ་གཅིག་པ་གཅིག་རྐྱང་རེད། འདི་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། འདི་གཅིག་རེད། ཨ་ནི་ད་ལྟོགས་རླུང་གི་སྐབས་ལ་ན་སྟངས་ག་རེ་ཡོང་རེད། མུར་འགྲམ་གཟེར་ལབ་རེད། མུར་འགྲམ་ལབ་ན་འདི་གཉིས་ལབ་རེད། ཨ་ནི་དཔྲལ་མིག་མཚམས་འདི་ཚོ་ཚང་མ་ལུག་མཉམ་ལུག་ཡ་ཙང་ལ། ཨ་ནི་སྐབས་རེ་སྐབས་རེ་ཨམ་ཅོག་ནང་ལོགས་ལ་ཟུག་རྒྱག་ཨམ་ཅོག་ལ་གཟེར་རྒྱག་ཨ་ནི་མིག་གིས་ལྟ་མི་བཟོད། མིག་གིས་ལྟ་མི་བཟོད་ལབ་ན་ཨ་ནི་མིག་གིས་ཏོག་ཙམ་ཕར་རྒྱང་རིང་པོ་གནས་གཅིག་ལ་སྡིར་མི་ཐུབ་པ། ཨ་ནི་ནད་ལྡང་ཐུབ་བྱེད་པ། ཨ་ནི་དེ་ཚོ་ལ་མགོ་དེ་ལ་རས་དཀྲིས་ད། རས་དཀྲིས་ད་རེད་པ། འོ་འདི་དཀྲིས་སོང་ན་ན་ཚ་འདི་བརླག་འགྲོ་གི་རེད། ག་རེ་ཟེར་ན་རླུང་འདི་ཕར་བཙིར་གྱི་ཡོད་རེད་པ། འོ་འདི་རེད། འདི་འདྲ་སོང་ཙང་འདི་ལ་རླུང་རྐྱང་པ་གི་ཨ་ནི་ལྟོགས་རླུང་གི་ནད་ཟེར་གྱི་རེད། འོ་འདི་གཅིག་ཤེས་དགོས་ཀྱི་རེད་པ། དེ་གཅིག་རེད། ད་དེ་ནས་ཨ་ནི་ད་ན་ཚ་གཅིག་ག་རེ་ཡོད་ཟེར་ན་མེག་རེན། ད་ང་རང་ཚོ་ནམ་རྒྱུན་དུ་མེག་རེན་ཟེར་ཡ་དེ་ང་ཚོ་སྨན་གཞུང་ནང་ལ་ཞོ་ཕྱེད་མགོ་གཟེར་ཟེར་གྱི་རེད། རེད་པ། ཞོ་ཕྱེད་མགོ་གཟེར། མགོ་ཕྱེད་ཀ་ན་ཡ། ད་འདི་གི་རྐྱེན་དེ་ག་རེ་རེད་ཟེར་ན། དཔེར་ན་ཉི་མ་དཀྱིལ་ལ་ཡུན་རིང་པོ་ཕྱིན་པ། ཨ་ནི་ཡང་མི་ཚོགས་དཀྱིལ་ལ་མང་པོ་ཕྱིན་པ། ཡང་རླུང་འཁོར་བ་ལ་མང་པོ་བསྡད་པ། འོ་འདི་འདྲ་བྱུང་སོང་ན་ཨ་ནི་མགོ་ཕྱེད་ཀ་འདི་ན་གི་རེད། ད་ངས་པར་སྟོན་གོ་ཁྱེད་རང་ཚོ། འོ་འདི་དང་པོ་འདི་ན་གི་རེད། དེ་ནས་འདི་དུས་ཚོད་ཏག་ཏག་ཅིག་སྨན་བཅོས་བྱེད་མ་ཐུབ་པ་ཡིན་ན་ཨ་ནི་མགོ་ཆ་ཚང་ན་ཡོང་གི་རེད། དཔེ་ན་གི་རེད། ད་འདི་ཨར་མ་ཐིམ་གོ་ར་ན་གི་རེད། ད་མེག་རེན་ཟེར་དཔེ་དེ་ནང་ལོགས་རང་ཀླད་པ་གི་ནང་ལོགས་རང་དང་འབྲེལ་བ་ཡོད་རེད། འོ་འདི་སོང་ཙང་ཨ་ནི་རྣམ་པ་ཚོ་གིས་ག་རེ་བྱེད་དགོས་ཀྱི་ཡོད་རེད། མེག་རེན་ཟེར་ཡག་གི་ན་ཚ་འདི་གཙོ་བོ་རྩ་དཀར་དང་འབྲེལ་བ་ཡོད་རེད། རྩ་དཀར་དང་རླུང་གཉིས་འབྲེལ་བ་ཡོད་རེད། ནམ་རྒྱུན་དུ་ཨ་ནི་བཙོང་སྒོག་པ་ཉ་ཤ་ཨ་ནི་ཉལ་དུས་ཙ་ནས་མགོ་ལ་སྔས་མཐོ་པོ་བརྒྱབ་བསྡད་མཁན་དང་ཨ་ནི་མགོ་ཕར་ཚུར་སྔས་འཆུས་པ་ལ་སོགས་པ་འདི་འདྲའི་གི་རྐྱེན་བྱས་པས་ཨ་ནི་ང་རང་ཚོ་ཡིན་ན་ཨ་ནི་ལྟག་མཇུག་གི་ཟུར་དེ་ནས་མར་ཆུ་རྩ་འཇག་བྱེད། ཆུ་རྩ་སྦུ་གུ་ཅན། ཆུ་རྩ་ར་ན། རྩ་གསུམ་ཅིག་མར་བབས་ཡོང་གི་རེད། དེའི་ནང་ནས་ཆུ་རྩ་ར་ན། འོ་ཆུ་རྩ་ར་ན་འདི་ཨ་ནི་མིག་དབང་དང་རྣ་ཤེས་དང་ཨ་ནི་ང་ཚོ་གི་དྲན་ཤེས་དང་འདི་ཚོ་དང་འབྲེལ་བ་ཡོད་པའི་ཆུ་རྩ་ར་ནའི་ཨ་ནི་ཅིག་རྩ་ཕྲན་འདི་འདྲའི་གི་ནང་ལོགས་ཀྱི་རླུང་འདི་ལ་དཀའ་ངལ་འཕྲད་ནས་རླུང་གི་ནུས་པ་འདི་ཨ་ནི་ཅིག་རྨེན་བུ་དང་འབྲེལ་བའི་ནུས་པ་ལ་དཀའ་ངལ་འཕྲད་ནས་ཨ་ནི་ཕྱི་ལོགས་ཀྱི་དྲོད་ལ་ཕར་གདོང་ལེན་བྱེད་མ་ཐུབ་དང་ཕྱི་ལོགས་ཀྱི་དགྲ་ལ་གདོང་ལེན་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་མགོ་བོ་གི་དང་ཀླད་པའི་ནང་ལོགས་ལ་རླུང་འདི་འཕེལ་ཡོང་ནས་མགོ་བོ་ཟུག་རྒྱག་གི་ཡོད་རེད། འདི་ལ་མེག་རེན་ཟེར་གི་རེད། རེད་པ། ཨིན་ཇི་གི་མེག་རེན། ང་རང་བོད་པ་ཡིན་ན་ཞོ་ཕྱེད་མགོ་གཟེར་ཟེར་གི་རེད། འོ་འདི་གཅིག་ཆགས་བསྡད་ཡོད་རེད། རེད་པ། ད་དེ་ཚོའི་གྲངས་ལ་བོད་སྨན་ཟེར་དང་ད་འདི་གི་ན་དུས་ཙ་ནས་སྐབས་གཅིག་ལ་མི་ཁག་ཅིག་ཨ་ནི་སྐྱུག་གི་རེད། ད་ངས་མོན་གྷོ་གི་སྐུ་ཞབས་མང་པོ་ལ་ངས་འདི་ལ་སྨན་བཅོས་བྱས་ཚར། ང་ཚོ་རྣམ་གྲོལ་གླིང་ཨ་ནེ་ལགས་མང་པོ་ལ་སྨན་བཅོས་བྱས། ཁོ་རང་ཚོ་ཧང་སང་གི་བོད་སྨན་སྒང་འདི་སྒང་ལ་རེད་བ། ཨ་ནི་རྒྱ་གར་དེ་འདྲ་ལ་ངས་སྨན་བཅོས་བྱས་པ་འདི་ཚོ། ད་མེ་གྷི་རེན་ཟེར་ཡག་འདི་གི་སྐབས་གཅིག་ལ་སྐྱུག་སོང་ན་སེ་སང་འགྲོ་གི་རེད། ཡ་མཚན་ཞེ་པོ་ཅིག་ཡོད་རེད། ཡང་མི་ཁག་ཅིག་ལ་སྐྱུག་གི་མ་རེད། ད་འདི་སོ་སོའི་ཁམས་དང་རང་བཞིན་མི་འདྲ་བའི་དབང་གིས་ན་སྟངས་དང་ནད་རྟགས་མི་འདྲ་མི་འདྲ་ཡོང་གི་རེད། གང་ལྟར་ཡང་རྐྱེན་འདི་མང་ཆེ་ཆེ་ཉི་མ་ཕོག་པ་དང་གཡས་གཡོན་ལ་དགྲ་མང་པོ་སླེབས་པ་དང་ཨ་ནི་ཡང་དུས་ཐོག་ཨ་ནི་གཟུགས་པོ་ཉལ་སྟངས་མ་འགྲིག་པ་དང་འདི་འདྲའི་དབང་གིས་ཡོང་གི་ཡོད་རེད། འདི་གཅིག་ཤེས་དགོས་ཀྱི་འདུག་ར། འདི་གཅིག་རེད། ཨ་ནི་གཅིག་ག་རེ་ཡོད་རེད། ད་ནམ་རྒྱུན་དུ་ང་རང་ཚོ་ཡང་ཡ་མ་གི་མགོ་ན་གི་འདུག་ཟེར་ཡ་ཅིག་ཡོད་རེད་པ། ཡ་མ་གི་མགོ་ན་གི་འདུག་ཟེར་ཡ་དེ་ཨིན་ཇི་གི་ནི་སའི་ནོ་སི་ལབ་ཀྱི་རེད། ད་ཡ་མ་གི་མགོ་ན་ཡ་དེ་འདི་རེད། དང་པོ་སྣ་ཁུང་གི་ཉ་ན་ཉ་དེ་དང་དཔྲལ་མཚམས་འདི་དང་འདིའི་བར་དུ་དེ་ན་ཡོང་གི་འདི། འོ་འདུག་སེ་ད་ང་ཚོ་མ་ཟིན་འདུག་སྐོར་ཁ་བརྒྱབ་པ་ནང་བཞིན་འདུག་སེ་ན་ཡོང་གི་ད་འདི་རེད། དེ་པར་འདི། འོ་འདི་ནང་བཞིན་ད་འདི་ནམ་རྒྱུན་དུ་མི་ཡ་མ་ཡོད་མཁན་དེ་ཚོའི་རིགས་མང་ང་ཅིག་ལ་ན་གི་རེད། ཚང་མ་ལ་ན་གི་མ་རེད། རེད་བ། ཡ་མ་ཤུགས་ཆེན་པོ་ཡོད་མཁན་གྱི་རིགས་ཅིག་ལ་ན་གི་རེད། ཡ་མ་དང་ལྷག་པར་དུ་ཨ་ནི་ཡ་མ་དང་ཨ་ནི་འདི་ཤུགས་ཆེན་པོ་ཡོད་མཁན་ཡོད་པ་ཡིན་ན། གཉན་ཤེར་གཉན་ཁ་ཤུགས་ཆེན་པོ་ཡོད་མཁན་དང་ཨ་ནི་ཁྲག་གི་ཡ་མ་ལ་རྐྱེན་ཤུགས་ཆེན་པོ་ཡོད་པ་ཡིན་ན་དེའི་རིགས་ལ་འདི་ན་ཡོང་གི་རེད། ཨ་ནི་ན་ནི་སྐབས་སྐབས་ཅིག་ལ་མིག་དེ་ཚོ་དམར་པོ་ཆགས་ཡོང་གི་རེད། འོ་འདི་རེད། དེ་འདྲ་སོང་ཙང་འདི་ཡ་མ་རེད། དེ་ཚོའི་རིགས་ལ་མངར་མོ་དང་གྲང་མོ་དང་ཡ་མ་ལ་གནོད་མཁན་གྱི་ཟས་རིགས་དེ་ཚོ་ཡག་པོ་འཛེམས་སོང་ན་ཨ་ནི་འདི་ཚོ་རང་བཞིན་གྱིས་དྲག་འགྲོ་གི་རེད། དེ་ཚོ་ལ་ཡང་བོད་སྨན་གྱིས་ཡག་པོ་ཕན་གྱི་རེད། རེད་བ། འོ་འདི་གཅིག་ཞུ་འདོད་བྱུང་སོང་རེད་བ། འདི་གཅིག་རེད། ད་ང་རང་ཚོ་ནམ་རྒྱུན་དུ་བུ་མོ་ཚོ་ལ་མང་ང་ཡོང་གི་རེད། འདི་ག་རེ་ཡོད་རེད། ང་ཚོ་མཚོག་མ། རྩི་ཙུ་དང་མཚོག་མ་དེ་ཚོ་ན་བསྡད་མཁན་ཅིག་ཡོད་རེད་ད། བུ་ལ་ཞེ་དྲག་ཡོད་མ་རེད་འདི། འོ་བུ་མོ་དེ་ཚོ་ལ་མཚོག་མ་དང་རྩི་ཙུ་ན་ནི་ཨ་ནི་འདུག་སེ་མནན་སོང་ན། མགོ་གི་ཤ་དེ་ཚོ་མར་སྡོམ་སྡོམ་སྡོམ་བྱེད་མཁན་འདྲ་བོ་ཅིག་ཡོད་རེད། སྐྲ་ནས་འདུག་སེ་དེ་ནས་ཡང་ཅིག་བཟོད་མི་ཐུབ་པའི་གཟེར་རྒྱག་མཁན་འདྲ་བོ་ཅིག་ཡོད་རེད། འོ་འདི་ད་ནམ་རྒྱུན་དུ་ཨིན་ཇི་ཡིན་ན་དེ་ཚོ་ལ་ཡང་ཁོ་ཚོ་གི་ཁག་ཅིག་ལ་ཨ་ནི་ཅིག་མེ་ནོ་པོ་སི་དང་འབྲེལ་བ་ཡོད་པ་བཤད་ཀྱི་འདུག་ད་འདི་བདེན་པ་རེད། འདི་ང་ཚོ་རང་གི་བུ་མོ་གི་ཨ་ནི་ཅིག་ཁམས་ཟླ་མཚན་དང་འབྲེལ་བ་ཡོད་པའི་ཨ་ནི་ཅིག་ཁྲག་ཚབས་དང་རླུང་ཚབས་དང་འབྲེལ་བ་ཡོད་པའི་ན་ཚ་ཅིག་རེད། རེད་བ། ད་འདིའི་སྐབས་འདི་ལ་ཨ་ནི་བུ་མོ་རང་དེ་ཚོ་ལ་ཨ་ནི་ཁྲག་ཚབས་དང་རླུང་ཚབས་ཀྱི་ན་ཚ་ཡོད་མེད་ལྟ་ཡག་དང་ཨ་ནི་མགོ་ལ་ཁྲག་གཏར་ན་དཔེ་མི་སྲིད་པའི་ཡག་པོ་ཕན་གྱི་རེད། དེ་དུས་ད་ནི་མགོ་དེ་ཚོ་ཚ་པོ་ཆགས་ཡོང་གི་རེད། ཚ་པོ་ཆགས་སོབ་སོབ་ཆགས་ཏུག་ཏུག་བྱས་པ་ཡིན་ན་སོ་སོའི་མགོ་སྒང་ལ་ཕལ་ཆེར་ཅིག་སོབ་སོབ་དེ་འདྲ་མེད་དང་བསམ་བསམ་ཚོར་སྣང་ཡོང་གི་རེད། འོ་འདི་ཨ་ནི་བུ་མོ་གི་ཟླ་མཚན་དང་ཁྲག་ཚབས་དང་རླུང་ཚབས་དང་འབྲེལ་བ་ཡོད་པ་གང་ལྟར་ཡང་ཨ་ནི་ཅིག་རླུང་ཁྲག་དང་རླུང་མཁྲིས་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། འོ་འདི་གཅིག་རེད། འདི་ཚོ་ལ་ཡང་ནི་བོད་སྨན་བཏང་ཡིན་ན་དཔེ་ཡག་པོ་ཕན་གྱི་རེད། རེད་བ། འོ་འདི་གཅིག་རེད། ད་ན་ཚ་གཅིག་ཡང་ནམ་རྒྱུན་དུ་ལྟག་ཁུང་བརྒྱབ་ནས་ལྟག་ཁུང་བརྒྱབ་ནས་དེ་ནས་ཡང་ན་མཁན་ཅིག་ཡོད་རེད་བ། འོ་འདི་ད་ནམ་རྒྱུན་དུ་ང་ཚོ་ཡིན་ན་འདི་ལ་རྩ་དཀར་དང་འབྲེལ་བའི་ན་ཚ་རེད། རེད་བ། རྩ་དཀར་དང་འབྲེལ་བའི་ན་ཚ་རེད། འདི་ག་རེ་བྱས་ནས་ཡོང་གི་རེད་ཟེར་ལབ་པ་ཡིན་ན་ཨ་ནི་རླུང་འཁོར་བ་ལ་རྒྱུན་རིང་པོ་བསྡད་དྲགས་པ། ཨ་ནི་མགོ་བོ་འདི་ལྟག་ཁུང་འདི་གའི་ཕར་སྙེག་ས་དེ་མཁྲེགས་པོ་དེ་འདྲ་ལ་བྱུང་བ། ཡང་མགོ་བོ་འདི་ཕ་གིའི་གྲང་མོ་སི་མིར་དང་རྡོ་དེ་འདྲའི་སྒང་ལ་ཨ་ནི་རྒྱུན་རིང་པོ་བསྙེས་ནས་བསྡད་པ་ལ་སོགས་པ་དེ་འདྲའི་དེ་སྔ་བརྡབ་སྐྱོན་དེ་འདྲ་བྱུང་བའི་དབང་གིས་བྱུང་བ། ཨ་ནི་ད་ག་ནང་བཞིན་ཡང་སྐབས་རེ་སྐབས་རེ་ལས་དོན་གྱི་རྐྱེན་པས་སི་ཊེ་རེ་སི་ལབ་ཀྱི་རེད་པ། ཨ་ནི་ཅིག་ལས་ཀ་ལ་སེམས་ཁྲལ་ཤུགས་ཆེན་པོ། འོ་དེ་འདྲའི་བྱས་པའི་དབང་གིས་སེམས་ངལ་ཤུགས་ཆེན་པོ་བྱས་པའི་དབང་གིས་ན་ཡོང་གི་རེད། འོ་དེ་ཚོའི་རིགས་དེ་ཚོ་ལ་ཡང་བསྡད་སྟངས་དང་དེ་ཚོ་འབྲེལ་བ་ཡོད་རེད། ཨ་ནི་འདི་ལ་ད་ལྟ་ལུས་རྩལ་འདི། ད་ངས་ནམ་རྒྱུན་དུ་ལུས་རྩལ་འདི་ལབ་ཀྱི་ཡོད། ལུས་རྩལ་འདི་གིས་ཞེ་པོ་ཕན་གྱི་རེད། ཨ་ནི་ལྟག་ཁུང་དེ་ཚོ་ན་ཡོང་གི་རེད། ལྟག་ཁུང་ནས་ཨ་ནི་རྗེས་ལ་ཡག་པོ་མ་བྱས་ན་འདི་དེ་ནས་ཡར་ཅིག་ཏོག་ཙམ་ཆ་ཚང་ན་ཡོང་གི་རེད། ཨ་ནི་རྒྱབ་ལོགས་ལ་མར་འགྲོ་གི་རེད། མཇིང་པ་དང་སྒལ་པའི་སྒང་དེ་ནས་མར་སོག་པ་སྒང་དེ་ནས་ལྗིད་ཁོག་ལྗིད་ཁོག་མནན་བཞག་ཀྱོག་སེམས་སེམས་པོ་ཞེ་པོ་ཅིག་སྤྲད་ཡོང་གི་རེད། འདི་ན་ཚ་འདི་གིས། འོ་འདི་ཅིག་ཡོད་རེད་པ། ད་དེ་ཚོ་ཚང་མ་ཨ་ནི་བོད་སྨན་གྱིས་དཔེ་མི་སྲིད་ཡག་པོ་ཕན་གྱི་རེད། ཁྱེད་རང་ཚོ་ན་ཚ་ཁག་ཅིག་ལ་སྨན་ཟ་མ་རེད། སོ་སོ་གཏོ་བཅོས་དང་བྱེད་སྟངས་ཅིག་ཡོད་རེད། དེ་ཚོ་བྱས་པ་ཡིན་ན་རང་བཞིན་གྱིས་ལ་དྲག་འགྲོ་གི་རེད། དེ་གཅིག་རེད། ཨ་ནི་ད་ན་ཚ་འདི་འདྲའི་ནང་ལ་མེད་པ་ཡང་ཁག་ཅིག་ལ་ན་ཚ་འདི་འདྲའི་དང་གཅིག་པ་ཡིན་པ་ཁག་ཅིག་ལ་ཨ་ནི་སྟེང་ལ་ཟུག་རྒྱག་མཁན་འདི་འདྲའི་དང་འདི་འདྲའི་བྱུང་པ་ཡིན་ན་ཨ་ནི་ཀླད་པ་དང་འབྲེལ་བ་ཡོད་པ་འདི་འདྲའི་ཡོང་ཆོག་གི་རེད། དེ་འདྲ་སོང་ཙང་དེ་ཚོའི་སྐབས་ལ་ངེས་པར་དུ་ཨ་ནི་ཀླད་པ་ལ་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེ། སྨན་སྣ་མིན་སྣ་ཚོགས་ཟས་ནས་ཁྱོན་ནས་ཕན་གྱི་མེད་པ་བྱས་ར། རྒྱ་སྨན་ཡིན་ནའི་རེད། བོད་སྨན་ཡིན་ནའི་རེད། སྨན་ག་རེ་ཟས་ནས་ཕན་གྱི་མེད་པ་ཡིན་ན་ངེས་པར་དུ་ཨ་ནི་མགོ་ལ་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྐབས་རེ་སྐབས་རེ་དེ་འདྲའི་གི་ནང་ལོགས་ལ་ཡང་ཀླད་པའི་ནང་ལོགས་ལ་ཨ་ནི་སྐྲན་སྐྱེས་པ་དང་དེ་འདྲའི་ཀླད་སྲིན་དང་དེ་འདྲའི་གི་རྐྱེན་བྱས་ནས་ཡོང་བསྡད་ཀྱི་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། རེད་པ། ཨ་ནི་ད་ངས་ཀྱིས་ཨ་ནི་ད་ལྟ་བར་དུ་ངས་ནད་པ་ལ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཚང་མ་ལ་ཕན་པ་མ་གཏོགས་མ་ཕན་པ་ཁྱོན་བྱུང་མ་སོང་། དེ་འདྲ་སོང་ཙང་ཨ་ནི་སྨན་པ་གསར་པ་ཚོ་དང་མི་མང་གི་ངོས་ནས་དོ་སྣང་ཞིག་གནང་བ་ཡིན་ན་ཨ་ནི་གསོ་བ་རིག་པའི་བསྟན་པ་ལ་ཕན་གྱི་རེད། འགྲོ་བ་ནད་པ་ལ་ཕན་གྱི་རེད། ཨ་ནི་སོ་སོ་གང་ཟག་སྒེར་ལ་ཡིན་ནའི་ཚོགས་དང་བསོད་ནམས་བསགས་ཐུབ་ཀྱི་རེད། འོ་དེ་འདྲ་ཞིག་རེད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས།